སྤྱིར་སྦྲ་ནག་ཟེར་གི་ནོ་འདི་ཡིན་གྱི་ན། དྲིན་ཆེན་མེས་པོ་གོང་མ་རྣམས་ཀྱི་བློ་གྲོས་ར་མཛེས་དཔྱོད་ཀྱི་རྩལ་དེ་ནས་འཁྲུངས་ཡོང་ནོ་གི་སྒྱུ་རྩལ་གྱི་བརྩམས་ཆོས་གསོན་པོ་ཏག་ཏག་ཡིན་ནོ་རྐྱེན་གྱིས། འདིའི་རྒྱུ་སྤུན་རེ་རེ་གི་ནང་ན་ར་དོན་གྱི་མཛེས་པ་ཟིག་རང་ཤུགས་ཀྱིས་གྲུབ་པས་བསྡད་ཡོད་ནོ། དེའི་ཁོ་གི་འདི་དང་འབྲེལ་ཡོད་ཀྱི་ངག་རྒྱུན་རེ་རེ་གི་ནང་ན་ར་ཡང་སྦྲ་ནག་འདིའི་ཡོན་ཏན་ར་ཁྱད་ཆོས་བརྗོད་གོ་ནི་སྐབས་སུ། ད་མཐིང་སྨུག་ར་གི་མཚོན་དོན་བཟོ་ཅིག་བཤད་ན་ར་མཐིང་སྨུག་ག་ཚིག་གསུམ་ཡོད་ནི་ཟེར་གི། འདི་སྲིད་པ་གསུམ་གི་མཚོན་དོན་ཡིན་ནི་ཟེར་གི། ད་འདི་བཤད་གི་གྲུ་ཆེན་བཞི་བོ་འདི་རླུང་རྟ་སྡེ་བཞིའི་མཚན་ཉིད་ཚང་ནི་ཟེར་གི། ད་འདི་ས་མདོག་ཧར་བ་28་གི་རྒྱུ་སྐར་28་མཚོན་ནི་ཟེར་གི། ད་འདི་སྤར་ཁ་བརྒྱད་གི་མཚོན་བྱེད་ལ་ནང་ན་ཀ་བ་བརྒྱད་ཡོད་ནི་ཟེར་གི། འདི་མི་འགྱུར་འབྱུང་བ་བཞི་གི་ས་སྲུང་ཡིན་ནི་ཟེར་གི། འདི་སྨེ་བ་དགུ་གི་མཚོན་བྱེད་ལ་ཕྱི་ན་ཆོ་འདག་དགུ་ཡོད་ནི་ཟེར་གི། འདི་གྲུ་བཞི་ན་ལྷ་གི་སྒོ་བཞི་ཡོད་ནི་ཟེར་གི། འདི་རླུང་རྟ་སྡེ་བཞི་གི་རྒྱུག་ལམ་ཡིན་ནི་ཟེར་གི། ད་འདི་ལོ་སྐབས་12་གི་མཚོན་བྱེད་ལ་ཁ་ཐུག་ངོ་ཐུག་12་ཡོད་ནི་ཟེར་གི། འདི་ཟླ་ཞག་30་གི་མཚོན་བྱེད་ལ། འདི་ཕོ་ལོང་མོ་ལོང་30་ཡོད་ནི་ཟེར་གི། འདི་འཆར་གཞི་60་ཐམ་པ་གི་ལོ་རྒན་60འི་མཚན་ཉིད་མཚོན་ནི་ཟེར་རེ་བཤད་གི་ཟེར་གྱི།